ལེ་ཚན་སྔོན་མའི་ནང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མཁའ་སྒང་བཀྲ་ཤིས་ཚེ་རིང་ལགས་ཀྱིས་ང་ཚོ་ལ་ལོ་རྒྱུས་ཐོག་ཏུ་ཏུན་ཧོང་ནི་དར་གོས་ཚོང་ལམ་དང་ནང་ཆོས་ཁྱབ་སྤེལ་གྱི་ལམ་ཐིག་གལ་ཆེན་ཞིག་ཡིན་ལ། ཏུན་ཧོང་མའོ་ཀའོ་ཁུ་བྲག་ཕུག་ནི་ཕྱི་ལོ་366ལོར་ཐོག་མར་བཞེངས་འགོ་བཙུགས། བྲག་ཕུག་གི་ནང་དུ་ནང་ཆོས་ཀྱི་རྟེན་གསུམ་དང་དམག་དོན་ཁྲིམས་སྲོལ་སྨན་རྩིས་སོགས་ཀྱི་ནང་དོན་འབོར་ཆེན་ཞིག་ཁ་གསབ་བྱས་ཡོད་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་ཏུན་ཧོང་གི་བོད་ཀྱི་ཡིག་རྙིང་གི་ཞི་ཁྲིམས་ནང་དོན་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མཁའ་སྒང་བཀྲ་ཤིས་ཚེ་རིང་ལགས་ཀྱིས་ཏུན་ཧོང་གི་གཏམ་རྒྱུད་ལས་ཏུན་ཧོང་ཡིག་རྙིང་གི་ནང་དོན་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། ཁྲིན་ཏུའུ་ཀྲུང་ལུགས་གསོ་རིག་སློབ་གྲྭ་ཆེན་མོའི་བོད་ལུགས་གསོ་རིག་སློབ་གླིང་གི་སློབ་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ནས། དེ་ནས་དེ་རིང་གི་བརྙན་འཕྲིན་གྱི་མདུན་ནས་གཟིགས་མོ་མཁན་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ནས། ཏུན་ཧོང་ཡིག་རྙིང་གི་སྐོར་འདི་རེད། ད་བོད་ན་ཞིབ་འཇུག་བྱེད་མཁན་སྤྱིར་བཏང་གི་ཡོད་ནི་རེད། ད་སློབ་གྲྭ་སོ་སོའི་ནང་ན་ཏུན་ཧོང་ཡིག་རྙིང་གི་སློབ་ཁྲིད་ཡོད་གི། ཞིབ་འཇུག་སློབ་མ་ཏུན་ཧོང་ཡིག་རྙིང་ཁ་ཕྱོགས་ཀྱི་ཞིབ་འཇུག་སློབ་མ་ཡོད་ནི་རེད། ཏུན་ཧོང་ཡིག་རྙིང་ཁ་ཕྱོགས་ཀྱི་འབུམ་རམས་པ་གི་སློབ་མ་བསྡུ་ལེན་དགོས། ད་མང་ཆེ་བ་ཟིག་བརྩི་བ་ནི་འདི་བསྡུ་ལེན་ཞིག་སྐྱེད་སྲིང་དགོས་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། འདིའི་ཕྱོགས་ནས་བཙན་པོའི་དུས་སྐབས་ཀྱི་ལོ་རྒྱུས། བོད་ཀྱི་སྔོན་གྱི་ལོ་རྒྱུས་འདི་དག་ནས་ཡང་དག་པ་ཞིག་ཡང་ན་དེ་ཁུངས་གཏུགས་ས་ཡོད་ནི་དེ་མོ་ཟིག་གི་ལོ་རྒྱུས་ངོ་མ་ཞིག་འབྲི་དགོས་ན། སྔོན་གྱི་ཡིག་རྙིང་དང་ཤོག་དྲིལ་འདིའི་སྟེང་འདི་ར་ཆི་གི་བྱས་ཡོད་གི། དེའི་གཞུག་གི་ལོ་རྒྱུས་དང་བཤད་ཚུལ་མཐུན་ག་མི་མཐུན་གི། མི་མཐུན་ན་གང་ནས་མི་མཐུན་གི། ཡང་ན་དེ་ཡོད་གི་མི་མཐུན་སོགས་ཀྱི་རྒྱུ་མཚན་ཆི་གི་བྱུང་ནི་རེད། དེ་ཏུན་ཧོང་ཡིག་རྙིང་གི་ཤོག་དྲིལ་ནང་འདི་ར་ད་དེ་ཁུངས་གཏུགས་ས་ཧ་ཅང་མང་བ། ཏུན་ཧོང་ཡིག་རྙིང་གི་ཤོག་དྲིལ་འདི་ཁོ་འདི་ཁུངས་གཏུགས་ས་ཞིག་ན་རྒྱུ་མཚན་གང་འགྲིག་ནི་རེད་ཟེར་ན། རྒྱུ་མཚན་ཅི་ཡོད་ནི་རེད་ཟེར་ན། བསྟན་པ་ཕྱི་དར་གི་རིང་སྤྱི་ལོ་1010་11གི་རྗེས་ནས་ད་ལྟའི་བར་དུ་ཕྱི་རྒྱལ་མཁས་པ་གི་སྙིགས་རྩིས་མ་རག་པའི་ཤོག་དྲིལ་ཡིན་པ། ཡང་ན་དེ་བཟོ་བཅོས་མ་བྱས་པའི་ཤོག་དྲིལ་ཡིན་པ། སྐད་ཐོག་འདི་ཁོ་ད་བོད་ལ་གྲུབ་མཐའ་ལ་སོགས་པ་མེད་པའི་དུས་སྐབས་འདི་ཁོ་ད། བོད་ལ་གྲུབ་མཐའ་བ་གི་བྱེ་བྲག་པ་འདི་ཁོ་ད་ཧ་ཅང་འདི་མོ་མང་བོ་དར་མེད་པའི་དུས་སྐབས། བཙན་པོ་རང་གི་རྒྱལ་རབས་འདི་ཁོ་ད་འཐོར་ཞིག་ནོ་གི་གཞུག་ནས་ལོ་100་200གི་རིང་ད་དེ་མོ་ཟིག་འགོར་ཡོད་མེད་དམ་ཟེར། དེ་དབང་གིས་ང་ཚོ་གི་ཏུན་ཧོང་ཡིག་རྙིང་འདི་ཁོ་འདི་གལ་ཆེན་ན་བརྩི་དགོས་ནོ་རྒྱུ་མཚན་འདི་རེད། ཕྱོགས་རིས་ཀྱིས་མ་བསླད་པ། ཕྱི་རྒྱལ་མཁས་པ་གི་བཟོ་བཅོས་བརྒྱབ་མེད་པ། ད་དུས་སྐབས་དེ་གི་མཁས་པ་འདི་ཁོ་དེ་གི་དྲི་བ་འདི་ཁོ་དེ་ལ་ཅིག་རྟོག་བཟོ་གི་ཆ་ཕལ་ཆེར་མེད་ནི་དེ་མོ་གི་ཅིག་གི་ཟེར། བཙན་པོ་གི་ཅིག་གི་འདུག་གི་ཤོག་དྲིལ་འདི་ཚང་མ་དེ་སོང་། རྗེས་ཀྱི་ལོ་རྒྱུས་འབྲི་སྲོལ་འདི་ཁོ་འདི་ཕལ་ཆེར་ཐོག་འདུག་ཡང་ན་རྗེས་ཀྱི་ལོ་རྒྱུས་ཀྱི་གནད་དོན་མང་བོ་ཟིག་ཐག་གི་ཆོད་ཆེད་ཀྱི་ཁུངས་ཡང་གང་ཡིན་དགོས་ཟེར་ན། ད་བཙན་པོའི་དུས་སྐབས་ཀྱི་ཤོག་དྲིལ་འདི་ཡ་ནས་དགོས། ད་རིན་ཐང་ར་ཞིག་གི་ཆེ་ནི་རེད། ད་འདི་ཕྱོགས་འདི་རེད། ནང་དོན་ཧ་ཅང་རྒྱ་ཆེན་པོ་རེད། དེ་ཁྱོད་ཚོ་གི་གང་གི་ཕྱོགས་ཟིག་ནས་འབྲི་དགོས་ན་ཡང་ཅུང་ཙམ་ཟིག་བྲིས་ན་ངས་ཅི་ཆོག་ཡང་ལམ་ཟིག་ཞིག་འདི་ཡི་ཐུག་གི་ད། དགེ་རྒན་ལགས་ཁམས་བཟང་། ད་གི་ངའི་དྲི་བ་ཡིན་ཟིག་གི། ཏུན་ཧོང་ཡིག་རྙིང་ལས་ལོ་རྒྱུས་ཀྱི་སྐོར་ཅི་འདྲ་ཡོད་པ་དཔེ་བརྗོད་དང་བཅས་པའི་སྒོ་ནས་ངོ་སྤྲོད་ཅིག་བྱ་རོགས། ཐུགས་རྗེ་ཆེ། ད་ཏུན་ཧོང་ཡིག་རྙིང་གི་ནང་དུ་བོད་ཀྱི་ལོ་རྒྱུས་སྐོར་ཞིག་གི་ནི་སྤྱིར་བཏང་གི་ལོ་རྒྱུས་སྐོར་ཞིག་གི་མི་རིགས་སོ་སོ་གི་ནང་དུ་ར་ཞིག་གི་མང་གི། ད་བོད་ཀྱི་ལོ་རྒྱུས་སྐོར་ནི་ཏུན་ཧོང་ཡིག་རྙིང་གི་ནང་དུ་ར་ཧ་ཅང་མང་བ་ཟིག་ཡོད་གི། དཔེར་ན་བཙན་པོ་གི་དུས་སྐབས་འདི་ཁོ་འདི་བོད་ལ་ལོ་རྒྱུས་འབྲི་སྲོལ་གི་སྲོལ་ཟིག་ཡོད་གི། གང་རེད་ཟེར་ན་ལོ་རེ་རེ་གི་དོན་ཆེན། དོན་དག་ཆེན་པོ་གང་དང་གང་དག་བྱུང་བ། དེ་སྒྲུབ་མཁན་སུ་སུ་ཡིན་པ། ས་གནས་གང་དུ་བསྒྲུབས་པ། དེ་ལ་སོགས་པ་གི་དོན་ཆེན་གནད་བསྡུས་ཟེར་ལོ་ཚིགས་ཤོག་དྲིལ་དེ་མོ་ཟིག་ཤོག་དྲིལ་དེ་ང་ཚོ་གི་བཙུགས་ནི་རེད། ད་བར་བྱུང་ཡོད་ནོ་ཧྥ་རན་སི་ཡི་ཉར་ཡོད་ནོ། དེ་འཕྲོ་ཆི་རེད་ཟེར་ན། དབྱིན་ཇི་རྒྱལ་ཁབ་ནས་ཉར་ཡོད་ནོ། དེ་ཚང་མ་ཤོག་དྲིལ་ལྷན་དུ་འདོན་བཏང་ན། དོན་ཆེན་གནད་བསྡུས་ཀྱི་ཤོག་དྲིལ་འདི་ཁོ་དེ་ལོ་གང་ནས་བཟུང་ཟིག་ཟེར་ན་ད། 641གི་དུས་སྐབས་དེ་ནས་ལས་ད་མན་ཆད་ཀྱི་ལོ་རྒྱུས་ཕལ་ཆེར་ད་ལོ་རེ་རེ་གི་དོན་ཆེན་གནད་བསྡུས་དེ་ཁོ་ད་གསལ་བོ་ཡིན་ནི་དེ་མོ་གི་ལོ་རྒྱུས་ཀྱི་དཔེ་ཆ་ཅིག་རེད། ག་ནས། 641གི་ཡར་སྔོན་ན། ད་བྲིས་ཡོད་མེད་དེ་ཁོ་དེ་མི་ཤེས་གི། ཅི་ཟེར་ན་ཤོག་དྲིལ་དེ་ཁོ་དེ་དྲི་མ་ཟིག་ཞིག་སོང་ནོ་གང་གི་ཡར་སྔོན་ན་ཡོད་མེད་དེ་ཁོ་དེ་ཐག་ཆོད་མེད་གི་ཟེར་ར་ཐག་ཆོད་མི་ཐུབ། ཡར་སྔོན་གི་ལོ་ཚིགས་དེ་ཁོ་དེ་མེད་གི་ཟེར་ཐག་ཆོད་མི་ཐུབ། ཡིན་ན་ཡང་ཅིག་གི་དེ་ནས་ལས་ད་ང་ཚོ་གི་ལག་ཡོང་ནོ་དེ་རེད། དེ་ནས་641ནས་བཟུང་སྟེ། དེ་ནས་ཤོག་དྲིལ་འདི་ཁོ་དེ་762 760་ལྷག་གི་རིང་གི་ལོ་ཚིགས་འདི་ཁོ་ད་ཕལ་ཆེར་ད་གསལ་བོ་བྱུང་འདུག་ད་འདི་ཚོ་མཚོན་རྒྱུ་ན་ཞིག་གི་སྐད་འདྲི། བཙན་པོའི་ལོ་ཚིགས་གནད་སྒྲིག་གི་ཤོག་དྲིལ་འདི་ཁོ་མཚོན་རྒྱུ་བོད་ཀྱི་ལོ་རྒྱུས་འདི་ཁོ་འདིའི་ནང་ནས་བཤད་ཚུལ་མི་འདྲ་བ་ལོ་ཚིགས་མི་འདྲ་བ། ད་དེ་ལྟ་བུ་ཡིན་ན་ད་འདིའི་ནང་ནས་ཐག་གཅོད་ཐུབ། དཔེར་ན་སྲོང་བཙན་སྒམ་པོ་650་ལོའི་སྐུ་གཤེགས་ནས་ཡིན་པ། རྒྱ་བཟའ་ཀོང་ཇོ་641་ལོའི་ཐོག་དེ་བོད་ལ་ཟིན་ནས་ཡིན་པ། ད་དེ་ཚང་མ་དེའི་ནང་ན་ཞིག་ཡོད་རེད། དེ་འཕྲོ་དཔེར་ན་ཅིན་ཞང་ཀོང་ཇོ་འདི་ཁོང་འདི་ཁྲི་སྲོང་ལྡེ་བཙན་གྱི་ཡུམ་མ་ཡིན་པ། གཞུང་གི་ཁྲི་སྲོང་ལྡེ་བཙན་འདི་ཁོང་འདི་རྒྱ་ཚ་རེད་ཟེར་གོ་ནི་རེད། ད་ཡིན་རྒྱུ་གང་ཟེར་ན་ཅིན་ཞང་ཀོང་ཇོ་གི་སྲས་རེད་ཟེར། རྒྱ་བཟའ་ཕྱི་མ་གི་སྲས་རེད་ཟེར་གོ་ནི། དེ་ར་མ་ཡིན་པ་འདི་ཁོ་དེ་དེ་གི་རྒྱ་བཟའ་ཕྱི་མ་གི་སྲས་མིན་པ། ཏུན་ཧོང་ཡིག་རྙིང་ནང་ན་གསལ་བོ་ཞིག་ཡོད། ད་ལོ་ཚིགས་གི་དེ་རེད་དེ་ཚང་མ་གསལ་བོ་ཞིག་ཡོད། ད་དེ་ལ་སོགས་པ། རྒྱ་བཟའ་ཕྱི་མ་འདི་ཁོ་དེ་མེས་ཨག་ཚོམ་ལ་བསུ་བ་ཡིན་པ། དེ་ང་ཚོ་ཡིན་ན་འཇང་ཚ་ལྷ་དབང་ན་བསུ་བ་ཡིན་པ་དེ་ཟེར་ནི་རེད། ལོ་རྒྱུས་ཀྱི་སྟེང་ནས་བཤད་ཚུལ་ནི། གན་ནས་ལོ་ཚིགས་མ་ཁུར་བསྡུར་རུང་ན་རྒྱ་བོད་ཀྱི་ལོ་ཚིགས་མ་ཁུར་བསྡུར་རུང་ན་ཏུན་ཧོང་གི་ཡིག་རྙིང་ཐོག་ནས་གཙོ་བོ་རེད། དེ་དབང་གིས་ཅི་རེད་དེ་ཟེར་ན་ད་འདི་ལྟ་བུ་གི་ལོ་ཚིགས་ཀྱི་གནད་སྒྲིག་ལོ་ཚིགས་འདི་ཁོ་འདི་གསལ་བོ་ཡིན་པ་ལ་དེ་ལྟ་བུ། དེ་འཕྲོ་རྒྱལ་པོའི་ནན་ཅི་བྱུང་རབས་ཀྱི་སྐོར། རྒྱལ་པོའི་ནན་ཅི་རྣམ་ཐར་ཟེར་གོ་ནི་དེང་སང་རྣམ་ཐར་ཟེར་གོ་རྟོགས་བརྗོད་ལོ་རྒྱུས་སྐོར་དེ་མོ་ཡོད་ནི་རེད། ཏུན་ཧོང་ཡིག་རྙིང་ནང་ན་གཉའ་ཁྲི་བཙན་པོ་ནས་བཟུང་སྟེ་རིམ་པ་བཞིན་དུ་ཁྲི་སྲོང་ལྡེ་བཙན། ད་དེ་གི་མན་ཆད་དེ་རིགས་ད་དེ་ཕལ་ཆེར་ཡོད་གི། དེ་ཚང་དེ་འཕྲོ་ད་ང་ཚོ་གི་གླང་དར་མ་ཟེར་གོ་ནོ་གི་མིང་འདི་དག་དེ་འུ་དུམ་བཙན་པོ་ཟེར་བ་ཡིན་པ། འུ་དུམ་བརྟན་ཟེར་བ་ཡིན་པ། ད་དེ་ཞིག་གི་མིང་དེ་ཚང་མ་ཆི་ཟིག་ཐོགས་ན་དེ་ར་ལོ་རྒྱུས་ཀྱི་རིག་གནས་ཤིག་འཇལ་དགོས་ཀྱི་རེད། མིང་དེ་ཚང་མ་བྱུང་དོན་གཅིག་བྱུང་ན། བཙན་པོ་གི་དྲི་སྐད་དེ་ཁོ་དེ་འུ་དུམ་བཙན་ཟེར། འུ་དུམ་བཙན་པོ་ཟེར། དེ་མ་གཏོགས་མིང་དེ་ཁོ་དེ་གཞན་པ་གཉིས་ཀ་མེད་གི། དེ་གཉིས་ཀ་ཆི་གི་བྱུང་ན་དེ་ཚང་མ་ཐག་གི་གཅོད་དགོས་ན་ད་ཏུན་ཧོང་ཡིག་རྙིང་དེ་ཁོ་འདི་བསྟན་དགོས། ད་འདི་ཧ་ཅང་གལ་ཆེན་སོ་གཅིག་དེ་རེད། དཔེར་ན། སྟག་རི་གཉན་གཟིགས་ཀྱི་དྲི་སྐད་དེ་ཁོ་དེ། མནའ་འབྲེལ་ཆི་གི་བསྒྲིགས་ཟིག་དཔེར་ན་དྲི་སྐད་དེ་ཁོ་དེ་མྱི་རེ་རེ་བ་གི་མནའ་གན་བཞག་གི་མནའ་བྱ་བཏང་ན། མནའ་ཐོག་ནས་ཆི་གི་བསྡད་ཟིག་གསང་བ་ཆི་གི་ཡིན་ཟིག་གཡོ་སྒྱུ་ཆི་གི་ཐོན་ཟིག་དེ་ལ་སོགས་པ་ད་སྐད་ཐོག་དེ་གི་དེ་ལོ་རྒྱུས་ནང་ན་ད་ཤེས་ཐུབ། གཞུག་གི་ལོ་རྒྱུས་ནང་ན་དེ་མོ་དེ་འདྲ་ཤེས་ཐུབ། དེ་མོ་གསལ་བོ་གསལ་བོ་ཡོང་ཐུབ། དེ་བྱུང་གི་ང་རེ་དང་པོ་འདི་ཁོ་ཆི་ཆོག་གི་བྲིས་ནོ་འདི་ཁོ་འདི་ད་དཔེར་བརྗོད་དང་བཅས་ཏེ་བཤད་དགོས་ན་མང་ང་ཟིག་བཤད་ཆོག་གི། ནང་དོན་ཧ་ཅང་རྒྱ་ཆེ་བའི་ནོ་བྱུང་། ད་ངས་ཆོ་ཕྱོགས་ཙམ་ཟིག་མ་ཁུར་ངོ་སྤྲོད་ཡིན། ཏུན་ཧོང་ཡིག་རྙིང་ནི་བོད་ཀྱི་ལོ་རྒྱུས་ལས་ཆོས་ལུགས་ཀྱི་ཤན་ཤུགས་མེད་པའི་དུས་སྐབས་ཏེ་ཧ་ལམ་ཕྱི་ལོ་641་ནས་འུ་དུམ་བཙན་པོའི་བར་གྱི་གནས་ཚུལ་ཤ་སྟག་ཡིན། དཔེར་ན་ཕྱི་ལོ་641་ལོ་རྒྱ་བཟའ་བོད་དུ་བསུས་པ་དང་། 650་ལོ་སྲོང་བཙན་སྐུ་གཤེགས་པ་སོགས་ལོ་རྒྱུས་ཀྱི་དོན་ཚན་མང་པོ་ཞིག་བཀོད་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་བཀྲ་ཤིས་བདེ་ལེགས། གོང་ནས་ཁྱེད་ཀྱིས་ཏུན་ཧོང་ཡིག་རྙིང་ལོ་རྒྱུས་སྐོར་ཞིག་ཡོད་པ་རེད། དེས་ན་ཏུན་ཧོང་ཡིག་རྙིང་གི་མི་ཆོས་ཀྱི་སྐོར་ནས་ཅི་འདྲ་ཡོད་པ་དཔེ་བརྗོད་དང་བཅས་པའི་སྒོ་ནས་ངོ་སྤྲོད་ཞིག་གནང་རོགས་གནང་། བཀའ་དྲིན་ཆེ། འདི་ཏུན་ཧོང་ན་ཐོན་ནོ་གི་མི་ཆོས་ན་ཕུ་བོའི་ནུ་བོ་བསྟེན་ཞིང་བསྟེན་པའི་མདོ་ཟེར་ནས་ཟིག་ད་འདི་ཕུ་བོའི་ནུ་བོ་བསྟེན་ཞིང་བསྟེན་པའི་མདོ་ཟེར། དེ་ཆི་ཟིག་བཤད་གོ་ནི་རེད་ན། དཔེ་ཆ་གི་མིང་འདོགས་རེ་ཐ་ཚོ་ཐོག་མར་ཕུ་བོ་འདོགས་འདི་ལོ་ཆེ་བ་ཡིན་ནོ་ཅང་གི་ནུ་བོ་དེ་ན་བ་ག་བསམ་ཤེས་རེད་མོ། བསམ་ཤེས་གི་བསམ་མི་ཤེས་ནི་ཟིག་ག་སློབ་གསོ་བཏང་ན་ད་སློབ་གསོ་གཏོང་ཕྱོགས་ཡོད་གི་ཟེར། དེ་ཅང་གི་ད་བསྟན་བཅོས་གི་ཁ་བྱང་འདོགས་རེ་ཐ་ཚོ་ཕུ་བོ་གི་ནུ་བོ་གདམས་པ་གནང་བ། ཇི་ལྟར་བྱེད་དགོས་པའི་ཚུལ་ལ་སློབ་གསོ་བཏང་བ། ཡང་ཤོག་དྲིལ་གཞན་ཞིག་གི་ཐོག་ན་དེ་ཟེར་ནི་རེད། ཕ་གི་བུ་ལ་གདམས་པ་གནང་བ། དེ་ལྷག་པར་དུ་འགྲིག་གི། ཕ་གི་བུ་གདམས་པ་གནང་ན་ལྷག་པར་འགྲིག་གི། ཕ་དེ་བུ་དེ་གཅེས་སྐྱོང་བྱེད་མཁན། དེ་ཅང་གི་ཁུ་གི་དེ་སློབ་གསོ་ཡང་དག་པ་དེ། མི་ཡིན་ན་ཙི་བ་ན་འཇིག་རྟེན་འདི་རེ་ཐོག་མ་སྲིད་ནི་དེ་དུ་དེ་གི་བྱིས་པ་དུ་དེ་རྗེས་མ་ལ་བལྟས་ན་དྲི་མ་ཉེར་ལྔ་ནི་རེད། དེ་འཇིག་རྟེན་གི་བྱིས་པ་དུ་དེ་རིམ་བཞིན་དུ་སོག་ཡོང་གོ་ནི་དེ་མོ་སྐོར་ཟིག་རེད། དེ་འཕྲོ་སྔ་མ་སྔ་མ་གི་མ་ཁུར་རྒྱུད་ལ་ཡོང་གོ། རྒྱུད་ལ་ཡོང་ན་ངེས་པར་དུ་ཆེ་བ་རྒྱུད་ལས་ཆུང་བ་གཅིག་གོ། ཆེ་བ་ནས་ཆུང་བ་གཅིག་གོ། དེ་བྱུང་གི་ད་གོ་རིམ་དེ་བཞིན་དུ་ཏུན་ཧོང་ཡིག་རྙིང་ནང་བཤད་སྐོར་ད་ཚོ་ཕུ་བོ་གི་ནུ་བ་བསྟེན་པ། ཕ་གི་བུ་ལ་གདམས་པ། ད་ནང་འདི་རེད་ཅི་གོ་ནི་རེད་དེ། ཆི་གི་བཤད་གོ་གི་དེ་ཟེར་ན། སྤྱིར་བཏང་གི་བ་ཀ་མི་ཆོས་ཏུན་ཧོང་ཡིག་རྙིང་ནང་གི་དེ་ནང་བཤད་ཁུལ་ར་ཚོ་སྤྱིར་བཏང་གི་མྱི་ཞིག་ག་སློབ་གསོ་གཏོང་རྒྱུ་འདུག་འདི་རྩ་གི་ཟེར། ཆི་ཟིག་རེད་ཟེར་འདི་སྒྲིག་དགོས་འདི་སྒྲིག་མི་ཆོག་གི་ཟེར་དེ་སློབ་གསོ་གཏོང་རྒྱུ་ཞིག་གི་རྩ་གི་ཟེར། ཡིན་ན་ཡང་དེ་དེ་བཞིན་དུ་སྒྲིག་རྒྱུ་དཀའ་གི་ཟེར། དེ་ད་ཕུ་ཡི་ནུ་བ་བསྟན་ཞིང་བསྟན་པའི་མདོ་གི་ནང་ནས་ཆི་གི་བཤད་དགོས་ཟེར་ན། ལྡན་ཞིང་བཅོས་པ་ནི་སླ་ཟེར། དེ་བཞིན་དུ་ནུ་ཞིང་བུད་པ་ནི་དཀའ་འོ་དེ་ཟེར། དེ་གི་དེ་ཧ་ཅང་དཀའ་གི་ཟེར། དེ་ད་ལྟ་མི་ཆོས་ཟེར་གོ་ནོ་འདི་མཚན་ཉིད་བཞག་པ་ནི་རེད། ཏུན་ཧོང་ཡིག་རྙིང་གི་མི་ཆོས་ནང་ན། མཚན་ཉིད་ཆི་གི་བཞག་པ་ནི་རེད་ཟེར་ན། མི་ཆོས་ནི་དྲང་ཞིང་སྲི་ཞུ་དང་། དུལ་ཞིང་མཉེན་པ་དང་སྙིང་རྗེ་ཆེ་ཞིང་། སྔན་ཆད་མེད་རྗེས་དང་ཁྲེལ་ཡོད་པ། སྙིང་ཆུང་ཞིང་བརྩོན་འགྲུས་ཆེ་བ། མཛངས་ཡུལ་མྱུར་མེད་ཅིང་འདི་ན་ལུས་ལ་ཡོད་ན། ཀུན་གྱི་ཡིད་དུ་འོང་ཞིང་སྲིད་བརྟན་ནོ། མི་ཆོས་མ་ཡིན་པ་ནི་གཡོ་ཞིང་གཏུམ་པ། ཡང་ཞིང་ཁྲེལ་དང་རྗེས་མེད་པ། ཁྲེལ་རྗེས་མེད་པ། སྙིང་རྗེ་མི་ཤེས་ཤིང་སྔན་ཆད་ཆེ་བ། ད་མི་ཆོས་མ་ཡིན་པ་ད་ཏན་ཏན་བྱེད་དགོས། བླ་ཆད་བྱེད་ཅིང་ལེ་ལོ་ཆེ་བ། འདི་ན་ལུས་ལ་ཡོད་དང་ཀུན་གྱི་ཡིད་དུ་མི་འོང་བ་ཡིན་ནོ། ད་མྱི་ཞིག་ཡིད་དུ་འོང་བ་གི་མྱི་ཞིག་གི་འགྱུར་ལྡོག་ཡིད་དུ་མི་འོང་བ་གི་མྱི་ཞིག་འདི་གང་ཡིན་འདུག་ཟེར་ན་མི་ཆོས་ཀྱི་སྟེང་ནས་བྱུང་དགོས། ད་ལྟ་འདི་ནས་མི་ཆོས་འདུག་འདི་མཚན་ཉིད་འདུག་འདི་ཧ་ཅང་གལ་ཆེན་རེད། ཁོས་ཆི་ཟིག་བཤད་གོ་འདུག་ཟེར་ན། རིག་གནས་ཡོན་ཏན་དགོས་ཟེར་གི་མེད་གི། མཐོ་གོ་ས་དགོས་ཟེར་གི་མེད་གི། མི་ཆོས། མི་ཞིག་ཡིན་ན་ད་བ་གི་མི་ཆོས་འདུག་འདི་ནུས་པ་ཡིན་ན་རིག་གནས་ཡོན་ཏན་ཡོད་ན་མཐོ་གོ་ས་ཟིག་ཡོད་ནི་དེ་མོ་ཟིག་ཡིན་ན་ད་བ་གི་ཡ་རབས་རིག་པ་དེ་འདོད་མི་ཉན་གི་ཟེར། ཆི་ཟིག་རེད་འདུག་ཟེར་ན། གཡོ་སྒྱུ་མེད་པ་ཟེར། མྱི་དྲང་མོར། འདི་བཙན་པོ་གི་རིང་གི་བ་གི་མི་ཆོས་གི་སྲོག་ཤིང་དུ་གཙོ་བོ་ད་འདི་རེད། མི་དྲང་མོར་གཡོ་སྒྱུ་མེད་པ། གཞན་ལ་སྙིང་རྗེ་ཡོད་ནི། སྙིང་རྗེ་ཡོད་ནི། དེ་འཕྲོ་ཚུགས་ནི་རེད། གཞན་ན་བ་གི་ཚུགས་ནི་ངན་སེམས་ལ་སོགས་པ་མི་བཅང་ནི། མྱི་ཁྲེལ་མེད་མི་བྱ་ནི། ཁྲེལ་ཡོད་པ། སྙིང་ཆུང་ཞིང་བརྩོན་འགྲུས་ཆེ་བ་ཡིན་དུ་ཟེར། སྙིང་ཆུང་ཟེར་གོ་ནི་ཟེར་ན་སེམས་ཆུང་བྱེད་ནི། དེ་ནི་སྙིང་ཆུང་ཟེར་ནི། བརྩོན་འགྲུས་ཆེ་བ་ཡིན་ཏེ། བརྩོན་འགྲུས་ཡིན་ན་ཚུགས་ནི་རེད་ཟེར་ན། དེའི་ཆེད་དུ་མི་གཏོང་བ། དགེ་བ་ཟིག་གི་ཆེད་དུ་ད་བ་གི་རང་ལུས་རྟུལ་ཕོད་པ་ལ་སོགས་པ་མི་འཛེམ་པའི་ད་དེ་དེ་ནི་བརྩོན་འགྲུས་དུ་ཟེར། བརྩོན་འགྲུས་ཟེར་ན། སྲོག་ལ་བབ་ཀྱང་མི་གཏོང་བ་ཞིག་ལ་ད་བརྩོན་འགྲུས་ཟེར། ད་དེ་བ་གི། ད་དེ་བ་གི་དེ་མིན་ན་དེ་བརྩོན་འགྲུས་མིན་སོང་ནི་རེད། དེ་བརྩོན་འགྲུས། དཀའ་ངལ་ལས་རྣམ་པར་རྒྱལ་བ་དེ་བརྩོན་འགྲུས་དུ་ཟེར། དཀའ་ངལ་ལས་རྣམ་པར་རྒྱལ་དགོས་ན་ཚུགས་ནི་རེད། དཀའ་སྡུག་ལ་མི་འཛེམ་པའི་སྙིང་སྟོབས་ཟིག་དགོས་དང་། དེ་ཡང་བརྩོན་འགྲུས་ཟེར་གོ། བརྩོན་འགྲུས་ཟེར་གོ་ད་ཚོ། དེ་མོ་ཟིག་ཡིན་ན་ད་ཚུགས་ནི་རེད། ད་བློ་ལྐུགས་པ་མཁས་པ་ལ་ཡིན་མི་དགོས། གན་ད་རིག་པ་ཡོད། གན་ད་མཁས་པ་ཡོད་ཟེར་གོ་ནོ། དེ་ལྟ་བུ་ཟིག་མ་ཡིན་ན་ར་ཆོག་གི། དྲང་མོ་ཡིན་ན་ཆོག་གི། དེ་བ་གི། དེ་འཕྲོ་ད་བ་གི་བློ་རིག་འགྲན་བསྡུར་ད་ཚོ་བ་གི་འགྲན་བསྡུར་ད་ཚོ་བློ་རིག་བ་གི་རྒོད་པོ་ཅན། དེ་མོ་ཟིག་ར་མིན་ན་ཆོག་གི། མི་ཆོས་གི་བ་གི་མཚན་ཉིད་འཇོག་ས་ཚོ་དེ་རེད། ད་སེམས་ན་མ་དྲན། གཞན་གི་སེམས་ན་མ་དྲན་ནོ་གན་གི་སེམས་ན་དྲན་འཇུག་ནི། ད་དེ་མོ་ཟིག་ད་མྱི་ཧྲ་གི་དེ་འདོད་མི་ཉན་གི། དེ་ཁ་ཁྲེལ་ཡོད་མེད་ལ་ལྟ་དགོས། མྱི་དྲང་མོར་ཡིན་མིན་དེ་ལྟ་དགོས། རིག་པ་ཡོད་མེད་ཁོ་ན་གི་ཐོག་ནས་ལྟ་རྒྱུ་མ་རེད། ཡོན་ཏན་ཡོད་མེད་ཁོ་ན་གི་སྟེང་ནས་ལྟ་རྒྱུ་མ་རེད། དེ་གང་ནས་ལྟ་རྒྱུ་རེད་ཟེར་ན་ད། མྱི་དྲང་བོ་ཡིན་མིན་དང་། གཞན་ལ་དེ་གི་དགེ་བ་ལྡན་མིན་དང་། སྙིང་རྗེ་ཡོད་མེད། ཁྲེལ་ཡོད་མེད། བརྩོན་འགྲུས་ཆེ་མི་ཆེ་དེའི་སྟེང་དུ་རེད་ད། མི་ཆོས་དེ་བྱེད་དགོས། དེ་ནི་ཡང་གི་འདི་ང་ཚོ་གི་ཞིག་གི་ཉན་འཇོག་དགོས་ནི་དེ་མོ་ཟེར། མི་ཆོས་མཚན་ཉིད་བཞག་ནི་དེ་འདི་གཏིང་ཟབ་མོ་ཡིན་པ། བཙན་པོ་གཅིག་གི་མི་ཆོས་སྐོར། དེ་འཕྲོ་མི་གི་ནང་ནས་དེ་བདེ་བ་འདོད་པ་ཚང་མ་གི་ད་ནང་བསྟན་གི་གཞུང་ནས་བཤད་སོང་ན་བདེ་བ་འདོད་པ་ཚང་མ་འདྲ་འདྲ་རེད་ཟེར་ནི་རེད། དུད་འགྲོ་སྲོག་ཆགས་ལ་སོགས་པ་མི་ལ་ཚང་མ་བདེ་བ་འདོད་པ་འདྲ་གི་ཟེར། སྡུག་བསྔལ་མི་འདོད་པ་ཡང་འདྲ་གི་ཟེར། བདེ་བ་གང་རེད་ཟེར་གོ་ས་ཚོ་བཙན་པོ་གི་གཅིག་གི་ཡང་བཤད་ཡོད་རེད། སེམས་ཀྱི་བདེ་བ་ནི་བདེ་བ་མཆོག་ཡིན་འདུག་ཟེར། ད་དེའི་ལྟ་བ་གི་རྩ་དོན་གལ་ཆེན་རེད། སེམས་ཀྱི་བདེ་བ་འབྱུང་དགོས་ན་ད་ཆ་རྐྱེན་མང་ཟིག་ཚང་དགོས་གི། གཞན་ན་ཁྲེལ་མེད་པ་ལ་སོགས་པ། དྲང་བོ་མ་ཡིན་པ་ལ་སོགས་པ་དེ་ལྟ་བུ་གི་བྱ་སྤྱོད་མེད་ནི་ཟིག་ན་སེམས་བདེ་རྒྱུ་རེད་མོ། དྲང་བོ་མ་ཡིན་པ་ལ་སོགས་པ་གི་བྱ་སྤྱོད་སྤེལ་ཟིན་པ་ཞིག་ན་སེམས་བདེ་ས་མི་འཇུག་མོ། ད་ཅིག་ཟིག་ནས་ངས་དེ་རྫུན་བཤད་བཏང་ན་ར་སེམས་མི་བདེ་གི། གཅིག་གིས་ཤེས་ཡིན་འགྲོ་འདུག་གོ། དེ་བ་གི་གཅིག་གིས་ཤེས་སོང་ན་མི་ཉན་གི། ཤེས་བཏང་ན་ལྷག་པར་དུ་བ་གི་ད་སེམས་མི་བདེ་གི། དེ་བ་གི་འདི་ཉི་མ་ཟིག་ག་ཤེས་ཡིན་འགྲོ་དེ་འདོད་ཆེར་དེ་བ་གི། དེ་བྱུང་གི་ད་སེམས་བདེ་ན་བདེ་བའི་མཆོག་ཡིན་འདུག་སེམས་བདེ་ན་བདེ་བའི་མཆོག་འདི་ཚོ་ཞིག་གི་ལེགས་བཤད་གི་ཕུལ་དུ་བྱུང་བ་ཟེར། སེམས་མི་བདེ་ན་གཞན་ཅི་བདེ་ཡང་བདེ་བ་མ་ཡིན་ནོ་ཟེར་དང་། སེམས་མི་བདེ་ད་ཚོ་ད་བདེ་བ་ཟིག་མེད་གི་ཟེར་དང་། ད་གསེར་གི་ཁང་བ་ནང་བསྡད་ན་ར་ད་བ་གི་བདེ་བ་ཡོང་གི་མེད་གི། འདི་ཚོ་སེམས་བདེ་དགོས་ནི་མ་རེད་མོ། ད་བདེ་བ་གི་ཕྱི་གི་ཆ་རྐྱེན་གི་ནང་གི་སེམས་གི་བདེ་བ་དེ་བསྐྲུན་ཐུབ་གི་མ་རེད། དེས་ན་ད་ཆི་རེད་ཟེར་ན། སེམས་བདེ་བའི་ཐབས་ཆི་ཟིག་ཡིན་ན་བདག་ལ་མཚང་མེད་པར་བྱ་བ། མཚང་མེད་པར་བྱ་བ་ཟེར་གོ་ནི་རང་ལ་སྐྱོན་གྱིས་མ་གོས་པ་ཞིག་ཡིན་པ། དེ་མྱིང་ད་མཚང་མེད་པ་ཟེར། མཚང་འདི་ང་ཚོ་ངན་པ་དེ་དག་དེ་གོ་གི་རེད། ད་ཁ་ཡེ་ཟིག་ཟེར་གོ་ནི་ཁྲིམས་མ་མི་ཐོག་ན་ར་སྐྱོན་གི་ལོག་ཐོག་གི། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་ཁྱོད་དེ་སྐྱོན་ཆ་རེད་ཟེར། ཁྲིམས་ལུགས་ཀྱི་ཐོག་ནས་ཐག་གཅོད་གཅོད་མོ་ཟིག་མ་རེད་ལ། མི་མང་གིས་བལྟས་སོང་ན་ཁྱོད་དེ་སྐྱོན་རེད་ད། དེ་བྱུང་གི་ད་མཚང་མེད་པ་རེད། འདི་ཞིག་གི་གལ་ཆེན་ཡིན་ནི་རེད། ང་ཚོ་མ་འོངས་པ་ན། ང་ཚོ་གི་སྤྱི་ཚོགས་འདི་ཡང་ཟེར་གོ་ནི་ཁྲིམས་ལུགས་ཅན་དུ་འགྱུར་བ། ད་དེ་མོ་གི་ཅི་སྐད་འགྱུར་ཐ་ཚོ་ད་མཚང་མེད་ནི་ཟིག་བྱེད་དགོས་ནི་རེད། ད་ནས་བཟུང་སྟེ། གཞན་ན་སྐྱོན་ཆ་བྱེད་རྒྱུ་མེད་ནི་ཟིག་བྱེད་དགོས། ཏུན་ཧོང་གི་ཡིག་རྙིང་གི་འཇིག་རྟེན་མི་ཆོས་དང་འབྲེལ་བའི་ཕོ་བའི་ནུ་བོར་གཏམ་ཞེས་བསྟན་པའི་མདོ་ལས། མི་ཆོས་དང་མཐུན་པ་ནི་མི་དྲང་པོ་དང་བདེན་པ། ཁྲེལ་ཡོད་པ། སེམས་བཟང་པོ་སོགས་གཞན་གྱི་ཡིད་དུ་འོང་བ་ཞིག་བྱ་དགོས་ཚུལ་དང་། མི་ཆོས་མ་ཡིན་པ་ནི་དེ་ལས་ལྡོག་སྟེ་གཡོ་ཞིང་གཏུམ་པ། ཡང་ཞིང་ཁྲེལ་དང་རྒྱུས་མེད་པ། ཀུན་གྱི་ཡིད་དུ་མི་འོང་བ་ཞིག་ཡིན་ནོ་ཞེས་བཀོད་ཡོད། འོ་ན་ད་ལྟའི་འཇིག་རྟེན་མི་ཆོས་ཀྱི་ནང་དོན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། བཙན་པོ་གི་ཇི་སྐད་དུ་ཁོ་དེ་མི་གི་བོད་གི་ལ་གཤིས་ཀ་དྲང་མོར་ཞིག་ཡོད་ནོ། ད་དེ་བོད་གི་མི་ཚང་མ་དེ་སྙིང་རྗེ་ཅན་ཡིན་ནོ། དེ་ཚང་མ་ཇི་སྐད་དེ་གི་མི་ཆོས་གི་རིག་གནས་འདུག་འདི་ཞིག་གི་འབྲེལ་བ་དམ་པོ་ཞིག་ཡོད། འདི་མོ་ཟིག་ཡིན་ན་ད་ཆི་རེད་ཟེར་ན། དམའ་ཡི་ས་ན་ཡང་དམའ་ཞིང་བདེ་བོ། དཔེར་ན། དམངས་ཕལ་བ་ཟིག་ཡིན་ན་ར་ཚང་མེད་ན་བདེ་མོ་ཞིག་སྐྱིད་པོ་ཞིག་བསྡད་ན་ཆོག་གི། འཚོ་བ་རོལ་ན་ཆོག་གི། མཐོན་པོ་ཟིག་ཡིན་ན་ར་མཐོན་པོ་ས་ནས་བདེ་ཞིང་སྐྱིད་པ། ད་རྒྱལ་པོ་ཟིག་ཡིན་ན་ར་ང་གི་སྐྱོན་ཆ་མེད་གི། དེ་ལྕགས་འདུག་དགོས་ནི་མ་རེད། གན་ཟིག་གི་ཅིག་བཤད་ཡི་གཏོང་བ་འདུག་ནི་མ་རེད། ནས་ཉི་མ་ཟིག་གན་ཟིག་གི་ཡང་ང་ཅིག་གི་སྐྱོན་ཆ་རྩ་ཡི་ངས་དེ་ཤེས་འཇོན་འདུག་སེམས་མི་བདེ་དེ་ཉན་ནི་མ་རེད། སེམས་མ་བདེ་ན་ནན་ཞིག་ད་བ་གི་སེམས་འཁྲུག་འཇུག་ནི་རེད། ཁ་ཡི་ཟིག་གི་དེ་བཤད་གོ་གི། རྫུན་བཤད་ན་ཚེ་ཐག་ཇེ་ཐུང་འཇུག་གི། དེ་མགོ་མ་གང་གིན་ཐང་ཆད་སོང་ན་རྫུན་བཤད་ན་ཚེ་ཐག་ཆི་ཟིག་ཇེ་ཐུང་སོང་། རྫུན་ལ་ཚེ་ཐག་གཉིས་ཀ་ཆི་ཟིག་གི་འདྲ་བ། གཞུག་ནས་ངས་འདང་བྱས་སོང་ན་དེ་བདེན་གི་དེ། རྫུན་བཤད་ནོ་གི་གཞུག་ནས་དེ་གཅིག་གི་ཤེས་འཇོག་དེ་སེམས་ཚིག་ཅི་རུང་། སེམས་བདེ་རྒྱུ་མ་རུང་། སེམས་མི་བདེ་བ་དེ་བ་གི་ཚེ་སྲོག་གནོད་གོ། སྙིང་ང་གནོད་ལེ་ད་བ་གི་དེ་ཚང་མ་གནོད་གོ། ད་གཉིད་མ་ཡོང་བ། གཉིད་མ་ཡོང་ན་ཧོང་ཡང་མི་འགྲིག་ག་དེ་བ་གི་ཟ་མ་ཟ་མ་ཐེག་ལྷག་པར་དུ་མི་འགྲིག་ག་ཡིན་རྒྱུ་ཟེར་ན་ཁུ་གི་རྫུན་བཤད་དང་། ཁུ་གི་རྫུན་བཤད་དང་། ཁུ་གི་རྫུན་བཤད་དང་ཉེས་པ་ཡིན་ནོ་ཁུ་གི་ཤེས་དགོས་ག་དེ་ནོ་གང་གི་ད་ཆི་རེད་ཟེར་ན་ཚེ་ཐག་ཇེ་ཐུང་བཅུག་དེས་ན་ད་སྤྱིར་བཏང་གི་མཚང་མེད་པ་སྐྱོན་མེད་པ་ཟིག་ཡིན་ན་ད་འགྲིག་ནི་རེད། ཇི་སྐད་དེ་འདུག་གོ་དེ་ལྷག་པར་དུ་མི་ཆོས་འདུག་གོ་འདི་ད་དེང་སང་བལྟས་ན་ར་དྲི་མ་ཟིག་ཙི་ག་རེད། ཁྲིམས་བཙན་པོ་ཡིན་པའི་ཇི་སྐད་འདུག་གོ། ཁྲིམས་བཙན་པོ་ཡིན་པའི་ཇི་སྐད་ཆི་ཟིག་རེད་ཟེར་ན། ཁྱོད་གལ་ཏེ་ཁྲིམས་མ་རྒྱལ་པོ་གི་ཁྲིམས་མ་འགལ་སོང་ན་ཁྱེད་ཀྱི་མི་རྒྱུད་ཚང་མ་མེད་པར་གཏོང་། དེ་བྱུང་གི་ད་སྐད་ཐོག་དེ་མི་ཆོས་འདུག་གོ་འདི་གཙོ་བོ་འཛིན་གི་ད་ནོ་གཙོ་བོ་ད་དེ་རེད་ང་ཚོ། ད་དེང་སང་ཁྱོད་སྐྱོན་ཆ་སེ་ཡོད་ན་སྐྱོན་ཆ་དེ་དག་དེ་ཁྲིམས་མ་ཐོག་ཅི་རེད་ཟེར་ན་འདི་ཁྱེད་ཀྱི་མི་རྒྱུད་མི་རེ་དང་མི་རྒྱུད་ལ་དེ་བ་གི་སྐྱོན་ཆ་ཐོག་ཚར་གཅོད་ནི་དེ་མེད་གི། དཔེར་ན་དེ་ཆུང་ངུ་སྤུངས་ས་སི་ཙི་གི་གཞུག་ནས་དེ་བཙན་པོ་ངོ་ལོག་ཡོད་རེད་ད་ཚོ། ཁུ་གི་མགོ་ཁུ་གི་ལངས་བྱུང་དང་ངག་བུ་ངག་རེ་ཆུང་རེ་མ་བསྐུར་སོང་ཟིག་ཁོ་ཨ་ཕ་གི་མགོ་ལངས་ཆ་རུང་ནས་ཡིན་ཟིན་ནོ། ད་ཨ་ཕ་བློ་ལོག་སོང་ནི་རེད། ཁོ་བློ་ལོག་མེད་ཟིན་ནོ། རྒྱལ་པོ་ཆོ་གི་ཁོ་ཨ་ཕ་གི་ར་ཤེས་ནི་རེད། ད་ཚོང་དང་རེད་མི་རྒྱུད་ཚར་ཆོད་ཆོད་དེ་གི་རང་ག་ཤི་དགོས་གི་རེད། གང་ལྟར་ཅང་ཁུ་གི་བྱ་བ་མ་འགྲུབ་ཟིན། དེ་འདྲ་ངག་རེ་ཆུང་གི་རེ་མ་སྲོང་བཙན་སྒམ་པོ་ཚོ་དེ་ཁོ་ཨ་ཕ་མགོ་ཆ་རེད་ད་སོང་ནི་རེད། ད་ཨ་ཕ་མགོ་ཁུས་ལངས་ནི་རེད། ལངས་ཆོག་ཁུས་ལངས་ནི་མ་རེད། ཨ་ཕ་ཁུ་གི་མགོ་ལངས་དང་སོང་། ད་བུ་དེ་ཟིག་ནི་རི་མ་ངའི་མགོ་ཆར་ད་སོང་ད་མགོ་འཛུགས་སོང་ད་གི་མགོ་ཆར་མ་སོང་ན་རྒྱལ་པོ་སང་གི་ཚར་གཅོད་ཅི་རུང་མི་ཚར་གཅོད་ན་ཁི་སང་གཅིག་པུ་ཡིན་ནི་མ་རེད། ཁི་སང་ཉིན་རེ་དང་བཅས་པ་མི་རང་དང་མི་རེ་མི་རྒྱུད་ཚང་མ་ཚར་གཅོད་དགོས། དེ་འཕྲོ་ད་ཆི་ཟིག་བྱེད་དགོས་གི་ཟེར་ན་ད། མྱི་དཔོན་པོ་ཟིག་བྱེད་གི་བྱེད་མི་དཔོན་པོ་བྱེད་པའི་དུས་སུ་ཇི་ལྟར་བྱེད་དགོས་ཟེར་ན། བློ་ནམ་མཁའ་དང་མཚུངས་པར་སྙོམས་པ། ཚང་མ་སྙོམས་པ་ཟིག་དགོས་གི། ད་ཕྱོགས་ལྷུང་ཡོད་མིན་འདི་ང་ཧྲ་འདི་ང་མི་ཧྲ་ཟིག་དེ་མི་ཉན་ནི་མ་རེད། ཁི་གི་མི་མང་ཡིན་ན་མི་རིགས་མི་གཅིག་པ་དང་དེ་སྐད་རིགས་མི་གཅིག་པ། ཐ་ན་དེ་རིགས་རྒྱུད་མི་གཅིག་པ་ཡིན་ན་ཚང་མ་ཚུར་ནི་སྙོམས་དགོས། དེ་རྒྱལ་པོ་ཟིག་གི་ཁྱད་ཆོས་རེད། དེ་དེ་བྱས་ཡོད་ནི་རེད། ཁོས་དེ་ནམ་མཁའ་དང་མཚུངས་པ། ནམ་མཁའ་ཀུན་ལ་སྙོམས་པ་རེད་མོ། ཁྱོད་འདིར་ཁོང་ཟིག་ལས་ན་ར་ཁྱོད་ནམ་མཁའ་གི་ས་དེ་ཡོད་ནི་རེད། འདིར་ཚུགས་ཟིག་བྱས་ན་ར་ནམ་མཁའ་གི་ས་དེ་ཡོད་ནི་རེད། ཀུན་ལ་སྙོམས་པ་ཡིན་ནམ་མཁའ། དེ་དཔེ་བཞག་ནོ་ནམ་མཁའ་དང་མཚུངས་པ་ཡིན་པ། དེ་ང་ཚོ་གི་སྲིད་ཀྱི་བྱ་བ་བྱེད་པའི་དུས་སུ་ལ་ནམ་མཁའ་དང་མཚུངས་པ་ཡིན་པ་གི་བློ་དེ་དགོས་ནི་རེད། དེ་མེད་ལ་ཕྱོགས་ལྷུང་དང་། ད་དེ་ཕྱོགས་རིས་ལ་སོགས་པ་དེ་གི་དབང་དུ་གྱུར་ན། ད་ནན་ཞིག་གམ་མི་ཆེ། དེ་རྒྱལ་པོ་མང་ཟིག་དེར་ཕན་གོ། དེ་ལྟོས་སོང་བ་འཛམ་བུ་གླིང་གི་རྒྱལ་པོ་མང་ཟིག་དེར་ཕན་སོང་། ཟངས་དང་འདྲ་བར་དྲང་ལ་དེ་ཟེར་གོ། ནམ་མཁའ་དང་བཞིན་པར་སྙོམས་པ་ཡིན་པ་དང་ཟངས་དང་འདྲ་བར་དྲང་བ། ཟངས་དེ་ང་ཚོ་གི་རྒྱ་མ་ཚད་ལ་སོང་ན་ཟངས་དེ་འདི་གི་ཡར་མར་ཡོད་གི། རྒྱ་མ་ཡར་མར་འཇུག་གི་འདུག་གི་མོ། དེང་སང་གི་རྒྱ་མ་དང་གི་གློག་ཀླད་གི་རྒྱ་མ་འདི་མ་རེད་མོ། ད་འཁོར། ཁོ་ཡར་མར་འཇུག་ན་དེ་ཡར་མར་འཇུག་རྒྱུ་མེད་ནས་དྲང་མོར་འདུག་ནས་དེ་མོ་ཟིག་དགོས་ཟེར་ནི་རེད། དེ་མོ་ཟིག་དྲང་དགོས་ཟེར་ནི་རེད། ཡིད་ཀྱི་མ་རངས་པ་མེད་པ། ཡིད་ཟེར་གོ་ནོ་བདེན་པ། བདེན་དོན་འདུག་གི་དེ་མ་ཁུར་བྱེད་ལོང་དྲི་རྩ་དོན་བྱེད་ཐ་ཚོ་ཕྱོགས་གཉིས་ཀ་དགའ་ནས་དེ་མོ་ཟིག་དགོས། གན་ས་གི་བལྟས་ན་རེད། འདི་ས་གི་བལྟས་སོང་ན་རེད། ན་ད་ཐག་གཅོད་ཡེད་ས་འཇུག་ད་འདི་ས་ཡང་གི་ཞིག་གན་ས་ལྗིད་གི་འཇུག་ཅི་ན་མ་ད་དེ་མོ་ཡིན་མི་ཉན་ཟེར། ཡིད་ཀྱི་མ་རངས་པ་མེད་པ། བཟང་བོ་རྗེ་སྟག་ཆ་བོ་སོ་རི་ཐ་ཚོ་ར་ཁུ་གི་བློན་པོ་ཟིག་གི་ཟེར་ནི་རེད་མོ། ཡིན་འཇོག་ཁུ་གི་དྲང་མོ་ར་ཐག་མ་ཆོད། དེ་ཁུ་གི་ཕུ་བོ་ཅིག་གི་ཟེར་བཏང་ཞིག་གི་ཕུ་བོ་ཟེར་ན་བ་གི་སྡུག་སྦྱོང་རེད་ཟེར་དང་། ཁྱོད་ཕུ་བོ་མི་ཧྲ་ནི་ཁོ་ད་ཟེར་ནི་རེད་ཟེར་དང་། དེ་དབང་གི་ད་ཟེར་ན་ད་དགེ་བ་གི་མི་དགེ་བ་ཟེར་ན་ཟེར་བཏང་ཆོག་གི་ཟེར། སྦྱིན་པ་ར་འཇལ་རྒྱུ་མེད། ད་བ་གི་དོན་དག་ར་བྱེད་རྒྱུ་མེད་ཟེར་དང་། ད་ཁ་མ་དགའ་ནི་ཡིན་ད་བཟང་བོ་རྗེ་སྟག་ཆ་བོ་ཟེར་ནི་རེད། སྟག་རི་ཉ་ཟིག་ག་མགོ་བཏང་ནི་རེད། དེ་ཚང་མ་གི་ལོ་རྒྱུས་དེ་ལ་ཀུན་ཏུ་རུང་། དེ་གི་དེ་ཁུ་གི་བདེན་པ་མ་བཤད་ནོ་གི་དབང་གི། ད་སོང་འདི་མི་ཆོས་གི་ནང་འདིར་ལ་དེ་བཤད་གོ་གི། དེ་འཕྲོ་ཚུལ་ན་ཕ་མ་ལ་དྲིན་ལན་ལོན་རྒྱུ་བཤད་གོ་ག། དྲིན་ལན་ལོན་རྒྱུ་འདི་ཁོ་འདི་སྤྱིར་བཏང་གི་བཤད་ན་གནས་ལུགས་འདི་ཚང་མ་གོ་ནི་ཟེར། འདི་རེ་ཆི་གི་གོ་ནི་ཟེར་ན། དུད་འགྲོ་གི་ཕ་མ་གཉོར་ནོ་གི་དཔེ་དྲངས་གི། དཔེ་གང་དྲངས་གི་དེ་གཏོང་རྒྱུ་ན། འདི་གསའ་ཟེར་གོ་ནོ་ར་བྱ་རྒོད་གཉིས་གི། བྱ་རྒོད་འདི་གཉིས་ཀ་བྱ་རྒོད་འདི་ཧ་ར་རྒས་ཡི་སོང་ན་ད་ཁུ་གི་དེ་ཆུ་ལས་དེ་མ་ར་སྐྱེ་ཡོང་གི་སོང་ད་རྒས་ཡི་སོང་ཁུ་གི་དེ་སུས་བསམ་ཐུབ་གི་མོ། དེ་རིགས་ཐ་ཚོད་ཆི་ཟིག་གོ་དུས་ན་ད་རྒོད་ཕྲུག་གི་ཁུ་དེ་བ་གི་གཉོར་གོ། སུས་ཐར་གོ། རྒོད་གི་དེ། ད་གཅན་གཟན་གི་ལ་དེ་བ་གི་གཉོར་གོ་ཟེར་གོ། དེ་ཕ་མ་གཉོར་གོ། གཅན་གཟན་གི་ལ་ཕ་མ་གཉོར་ནི་དེ་མོ་ཟིག་བ་དང་ན་ད་མྱི་གི་ད་ལས་གཉོར་ཅན་པོ་དེ་རེད། ནང་འདིར་བཤད་གོ་ནོ་མི་ཆོས་ནང་། དཔེར་ན་གཅན་གཟན་ཚ་དང་བྱ་རྒོད་ཀྱི་བུ་ཡང་ཕ་མའི་དྲིན་གྱི་ལན་ལོན་ན། མེ་བ་ལྟ་ཅི་མེད། མྱི་གི་བུ་ཟིག་གི་ད་བ་གི་སུ་གུ་ག་ཟེར་ན་བསམ་ཤེས་རིང་མོ་དོན་གོ་བ་རིང་མོ། དོན་མི་གོ་ནོ་དེ་གཅན་གཟན་ཨ་ནི་གི་རེད་དེ་བ་གི་གཉོར་གོ་གི་དེ། འདི་ཚང་མ་ཕ་མ་ལ་དེ་ཁ་གསོ་དགོས་ནོ། རིམ་གྲོ་བྱེད་དགོས་ནོ། དེ་འཕྲོ་ད་ཆི་ཟེར་ཟེར་ན། དེ་ཕ་མ་འདི་ཁོ་འདི་བཀུར་སྲོལ་འདི་ཁོ་འདི་བྱེད་བ་ནི་རེད་གི། ད་དཔེར་ན་གནས་ལུགས་ཟིག་བཤད་དགོས་རྒྱུ་ན་བུ་གི་ཤེས་རྒྱུ་ན་ར། ད་ངས་མ་ཤེས་ཕ་མ་ཁ་ཆག་གི་འཇུག་ད་ཁྱོད་ཁ་ཆག་མི་དགོས། ངས་ཤེས་ན་ར་དེ་ཟིག་མི་ཉན་གི། ད་ཁ་ཅིག་བཤད་གི་ཞིག་ཁ་ར་དེ་ཐོབ་ཐང་ཡོད་ནོ་ག་སྣང་བ་ཅིག་འཇུག་ཁ་ཁྱིམ་ཚང་དུ་ནང་ན་དགོས་མཁོ་ཡོད་ནོ་ག་སྣང་བ་ཅིག་འཇུག་དེ་མིན་ན་སོང་དང་ཟིག་དོན་དག་དེ་ངས་སྒྲུབ་ན་ར་ཤེས་རྒྱུ་ཞིག་གི་ཁ་མ་ཆག་ན་ར་ངས་སྒྲུབ་ཤེས་རྒྱུ་ན་ར། ད་ངས་ཡིན་ནམ་ན་ཁ་དེ་གུས་བཀུར་གི་ཆ་ནས་ད་ཐོབ་ཐང་འདྲ་མོ་སྤྲད། ཁ་དེ་འདུག་ས་ཡིན་ན་ར་གོང་ནས་འདུག་གི་ཞིག་ལས་ཀ་ལྗིད་མོ་ལས་གི་མི་འཇུག་ཞིག་བསོད་ནམས་ཀྱི་དབང་བྱ་བར་མི་རིགས་སོ་དེ་ཟེར། ཨོ་ལེ། ད་འདི་ཚང་མ་ལ་གན་བལྟས་སོང་ན་ད་ཇི་སྐད་འདུག་འདི་གི་མི་ཆོས་འདུག་འདི་མཐོ་ས་རྒྱལ་ཁབ་ནས་བཟུང་སྟེ། དམའ་ས་བ་གི་ཁྱིམ་ཚང་གི་དོན་དག་ཚང་མ་ད་འདི་ཚད་ནི་མ་རེད། བོད་ནུ་བ་བསྟན་ཞིང་ལྡན་པའི་མདོ་གི་ཤོག་དྲིལ་འདུག་འདི་ཐིག་ཕྲེང་400 500་ཚང་། འདི་ནང་ནས་ཁྱོད་དེ་རིང་བཤད་དགོས་ནི་ཐིག་ཕྲེང་ཆ་ཚིག་བཤད་དགོས་ནི། མི་ཆོས་གི་མཚན་ཉིད་སྐོར། ཨ་ལ་འདི་བལྟས་ཡོང་ན་ད་ཆི་རེད་འདུག་ཟེར་ན། ད་ཕ་མ་ལ་མི་བཀུར་བ་ཡིན་ན་ད་ཕྱུགས་དང་མཚུངས་པའི་མི་གི་བཅད་ནས་ཕུད་དགོས་པ་དེ་ཟེར། མི་ཞེས་མིང་མ་འདོགས་ཤིག་དེ་ཟེར། ད་མྱི་མ་རེད་ཟེར། ད་མྱི་ཡིན་ན་དེ་སྨྲ་ཤེས་དོན་གོ་བ་རེད་མོ། གནས་ལུགས་ཤེས་པ་དེ་རེད་མོ། གནས་ལུགས་མི་ཤེས་ན་ཕྱུགས་དང་མཚུངས་པ་རེད། ཕྱུགས་དང་མཚུངས་ཀྱི་མི་ཞེས་མིང་མ་འདོགས་ཤིག་དེ་ཟེར། དེ་བ་གི་མི་ཆོས་གི་ནང་དུ་ད་ཧ་ཅང་གི་གཏིང་ཟབ་མོ་འདུག་འདི་ཤེས། དེ་བལྟས་སོང་ན་ད་བཙན་པོ་གི་ཅིག་གི་མི་ཆོས་འདུག་འདི་སྤྱི་ཚོགས་ཀྱི་དོན་དངོས་དང་མཐུན་ནས། བརྗོད་དོན་ཧ་ཅང་གསལ་ནས། འདི་སྤྱི་ཚོགས་དང་མི་སྒེར་འདུག་འདི་ཧ་ཅང་ཕན་ཐོགས་ཆེ་ནས་དེ་མོ་གི་མི་ཆོས་འདི་མོ་བ་གི་ཡོད་གི་ཟེར། ད་འདི་འདི་མོ་ཟིག་གི་ད་ཆོག་ནས་བྱ་ཐུབ། སྤྱི་ཚོགས་ཀྱི་གྲལ་རིམ་མཐོ་དམན་གང་ཡིན་ན་ཡང་ལུས་སེམས་ལ་གནས་པའི་རྫུན་སོགས་ཞེན་སྤངས་ནས་བདེ་བ་འཚོལ་ཞིང་ལྷོད་པོ་ཞིག་རོལ་དགོས་པ་དང་། རྒྱལ་པོ་ཞིག་ཡིན་ན་ནམ་མཁའ་ལྟ་བུར་མཉམ་ཞིང་སྲང་ལྟ་བུར་དྲང་བ། མི་སུ་དང་སུ་ཡིན་ན་ཡང་ཕ་མ་ལ་བཀུར་སྟི་དང་ཞབས་ཕྱི་ལེགས་པོ་སྒྲུབ་དགོས་པ་སོགས་བཀོད་ཡོད། སྟག་གིས་སོང་ན་ཆི་ཟིག་ཡིན་དགོས་འདུག་ཟེར་ན་ད། མི་གཅིག་སྐྱེ་བའི་ཚེ་དུས་ཀྱང་དེ་ཟེར་ནི་རེད། མི་གཅིག་སྐྱེ་བའི་ཚེ་དུས་ཀྱང་རིང་པོ་མི་ཐོགས་དུས་རེ་མེད་ཟེར། ད་མི་གཅིག་གི་སྐྱེ་བ་བླངས་པའི་ཚེ་འདི་ཁོ་འདི་རིང་པོ་མ་འགོར།